Welcome back, guys. ད་རིང་ཉི་མ་ལ་སི་རེད། ཨ་ནི་ད་ཚར་ད་ཡ་ས་ཆ་ཚང་མ་ཚར་སོང་། ཕིཌ་བེག་ཚར་སོང་། ད་ང་ཚོ་ཉིན་གུང་རྒྱབ་ལ་ག་རེ་ཨ་ཝར་ཌི་ཡོད་ད། ཨོ་ཀེ། ཨ་ཝར་ཌི་སེ་རི་མོ་ནི་ཡོད་རེད། ཨ་ནི་རའི་ཛིང་ཁི་རི་ཨེ་ཊར་དང་ཁི་རི་ཨེ་ཊར་གསར་པ་ཕོ་ལོ་ཝར་མང་ཤོས་ཡར་རྒྱས་འགྲོ་མཁན། ཨ་ནི་ང་ཚོ་ཀོན་ཊེན་ཊི་ཡག་ཤོས་བཟོ་མཁན་དེ་འདྲ་ཨ་ཝར་ཌི་མང་པོ་ཡོད་ཉིན་གུང་རྒྱབ་ལ་ཡ། ཨ་ནི་དེ་ཤོད་པ་རུ་ལ་ད་འོ་ད་སུ་ཐོབ་གི་འདུག་ག་འདྲ་ཐོབ་གི་འདུག་ར། ཨ་ནི་ང་ཚོ་གི་དེ་ལ་ད་ངས་ཁ་སང་ནས་འགྲེལ་བཤད་རྒྱག་ར་མ་སོང་། ང་ཚོ་སེ་ཊིང་ཨེ་འདྲའི་འགྲོ་ཞིག་རེད། ད་དེ་ལ་ཡ་ཨེ་འདྲའི་ཌི་ཛའིན་ཨེ་འདྲའི་འགྲོ་ཞིག་རེད། ཊེ་བལ་ཚང་མ་ལ་ག་རེ་ཡོད་རེད། ནམ་བར་ལོགས་ཀ་ལོགས་ཡོད་རེད། ཨ་ནི་རྟག་པར་ནམ་བར་ལོགས་ཀ་ལོགས་སྒྲིག་རེད། ཚང་མ་མཉམ་དུ་ས་ཆ་ལོགས་ཀ་ལོགས་བསྡད་དུས་མི་གསར་པ་གསར་པ་ཐུག་ར། ནི་ཤུ་གུ་ནས་ཨ་ནི་བྱས་ཙང་ང་ད་ག་ར་རེད། ང་ད་གང་ཐུབ་ཐུབ་མི་ལས་ཐག་རིང་པོ་བསྡད་ཊྲའི་བྱེད་པ། ད་ཕར་ཚུར་འབྲེལ་བ་ཆ་ངེས་གཅིག་ཆགས་འགྲོ། ད་མ་ཆ་ངེས་ད་གལ་མ་རེད། ཆ་ངེས་གཅིག་ཆགས་འགྲོ་རེད། སོ་སོ་ཝའིབ་བྱེད་ན་ཆགས་འགྲོ་རེད། ཡིན་ནའི་མི་མང་པོ་འབྲེལ་བ་ཆགས་སོང་། ད་ག་ར་རེད། ང་ཚོ་ཌི་ཛའིན་འགྲོ་ཞིག་རེད། ག་ལ་ཁོ་ཚོ་པར་རྒྱག་དེ་ད་ལ་བཟོ་རེད། སྦྱིན་སྲེག་ཁོ་དེ་རིལ་ཨེ་ཌིཊ་བྱེད་དེ་ད་ཁོ་བྱེད་ས་ཞིག་ད་ཁོ་ཊྲན་སི་ཕར་བཏང་ས་ཡིན་ལ། ཁ་ལག་སྒུག་བསྡད་ལ། ཨ་ནི་ཨ་ཅལ། How are you? I'm fine. All good. Yeah, this is my vlog. I know. और आज कैसा लग रहा है आखिरी डे में? कुछ? मैं तो लाइक ऐसे हवा में हूँ कि भाई आज तो मजे हैं। हाँ, जाने का मजा है कि बिछड़ने का मजा है? बस खुश हूँ। Okay, okay, okay. ཨ་ཅལ་ཡ་སོབ་སོ་ཡོད་རེད། ཁོ་ཚོ་ལ་སི་གུམ་ན་ཚེ་ཡ་ཅོ་ཅོ་འགྲོ་ལ་ཉེ་རོ་ཙ་ར་ཡ། ཨ་ཅལ་སྨྱོན་པ་འགྲོ་མི་འདུག་ཀོ་པ་རེཊ་བྱས་ཅོ་ཡ། ཡིན་ན་འགྲིག་ད་ཡིན་འགྲོ་གཅིག་གཉིས་ཟེར་གོ་ར་ཡ་ཚང་མ་མ་རེད་ཡ། ལ་ནི་མོ་ཡི་ལོ་ཆུང་ཆུང་འགྲོ་རེད། ད་ནི་ཛུས་འགྲོ་ཡ་ཅོ་ཚང་མ་མཉམ་དུ། ཨོ་ཀེ། དེ་ག་ད་ཡ་དོ་དེ་སུ་རེད། ཨ་ད། ཨ་དེ། ཟླ་བ་ཕོན་ལེ་ད་དེ་ཨ་མ། དེའོ། ད་ཚང་མ་ཟེར་དེ་ད། ཡ་ཧ་ཐུ་ཇོ་བོ། དེ་ཟླ་བ་ཐོན་ཡ་ཅོ་ཨེགས་པར་རེད་ད། སི་ནི་མ་ཊོ་གྷ་ར་ཕི་ཀེམ་ར་ཚང་མ་ཡ་སྨྱོན་པ་རེད་ད། ཨོ་ཀེ། ཨ་ནི་འོ་འདི་པ་ད་ཀེ་ཤེ་ད་ཁོ་ཚོ་ད་ཚང་མ་མིན་ད་ཕ་ཚོ་ད་ལ་སི་མ་འགྲོ་ད་ཁེ་ཁ་ལོ་རེད། མང་ཆེ་ད་དངོས་ནས་ང་ཚོ་སྦྱང་ས་ཁྱོད་ཚང་མ་ཅིག་བསྐྱར་སྦྱོང་འགྲོ་བྱས། ཨ་ནི་བསྐྱར་སྦྱོང་འདི་ཚར་ད་ད་ལྟ་ང་ཚོ་གི་སྟོང་པ་དུས་ཚོད་སྟོང་པ་ཕིཌ་བེག་སྐད་ཆ་བཤད་ད། ཨ་ནི་ད་ག་རོ་ད་ལ་སི་ཝར་ཌི་ཁེ་བཤད་ནི་དམིགས་བསལ་ད་ཁེ་ཡོད་མ་རེད། ད་ཅིག་ཡ་ཕིཌ་བེག་བྱས་འགྲོ་ད་ང་ཐུག་ནས་ག་འདྲས་བྱུང་འགྲོ་ད། ཨ་ནི་སླེབས་ནས་ག་འདྲས་ད་ག་ལོ་རེད། ཚོར་བ་ག་འདྲས་སྐྱེས་འགྲོ་ད། ཨ་ནི་ང་ཚོ་ཕོམ་པའི་རྒྱག་ཡིན་པ། ཁོང་ཚོ་ལ་ག་འདྲས་བྱུང་སོང་། ཨོར་ག་ནའི་ཛིང་ག་འདྲས་བྱས་སོང་། ནང་ལོགས་ལ་ང་ཚོ་གི་ད་སྡེ་ཚན་མང་པོ་ཡོད་ར། ལོགས་ལོགས་མང་པོ་ཚོགས་ཡོད་ར། དེ་ཚོ་ཚང་མ་ག་འདྲས་ག་འདྲས་བྱུང་སོང་། ད་ག་རེ་གང་ཅིའི་ཐོག་ནས་ཕིཌ་བེག་ད་ཨོར་ག་ནའི་ཛར་ཊིམ་ལ་ད་ང་ཁྱེད་ལབ་མེད། གཅིག་གཅིག་པོ་ལབ་ཡོད། ཡག་པོ་ཡོད། དཔེ་ཧེལཔ་ཕུལ། དཔེ་ཨེ་པྲོ་ཆེ་བལ། དཔེ་ག་ལ་བར་ད་ཁོང་ཚོ་མི་འདི་ཚང་མ་མང་ཆེ་གཞོན་སྐྱེས་ཡིན་དུས། ཨ་ནི་གཞོན་སྐྱེས་དེ་ཚོ་ཨེ་འདྲས་བྱེད་པ་ཙམ་གྱིས་ང་ད་ཡག་པོ་མཐོང་སོང་། དྲང་པོ་བཤད་པ་འདི་ཡག་པོ་མཐོང་སོང་། ད་གཞན་པ་ཚོགས་ཆེན་མང་པོ་རུ་ཚོགས་ད་ཡ། གཞན་པ་ཚོགས་ཆེན་རུ་ད་མང་པོ་ཚོགས་ད་སྐད་སྡུག་ཡག་ད་ཁྱེད་ལབ་མེད། ད་ཡིན་ནའི་ཚོགས་ད་ད་ཁྱོད་ཚོགས་ངུར་ད་པེ་ཤ་མང་པོ་འཕྲོ་བརླག་བཏང་གི་རེད། ད་ཁོང་ཚོ་ཡ་པེ་ཤ་ང་མཐོང་ཡ་ན་མཐོང་ན་ལོང་དེ་འདྲ་རེད། ད་པེ་ཤ་མང་པོ་འཕྲོ་བརླག་བཏང་གི་རེད། ཨ་ནི་དམིགས་བསལ་གྱི་ག་རེ་ཕྱི་རྒྱལ་ནས་ཡོད་གི་སྤུ་ཕྱི་རྒྱལ་ནས་ཡོད་གི་ཚོ་ཆེད་དུ་རྒྱ་གར་ལ་གུང་སེང་སླེབས་གི་འགྲོ་བྱ་ཡ་ཅོ། ད་ཝོག་ཤོབ་གཞན་མ་ཟིག་ལས་དང་འོ་ཚོགས་ད་ད་ག་བ་ག་བ་པེ་ཤ་སུས་བཏང་གི་འགྲོ་སོང་སུས་བཏང་གི་ཁྱོད་ཚོ་ཧ་གོ་རེད་ཡ། མང་པོ་ད་ལོ་གཅིག་ལ་ཚོགས་རེད་ད། འདི་ཚོ་ད་ངས་པེ་ཤ་འཕྲོ་བརླག་འགྲོ་མཐོང་གི་འདུག་ཡ། དེ་འགྲོ་ཆ་ཆ་ནས་ད་བསྡད་ས་རེད་ཡ། བསྡད་ས་རེད། ཨ་ནི་ཞལ་ལག་ད་ག་ཅི་ཐོན་ཚང་མ་ཁོང་ཚོ་གིས་ང་ཚོ་ལ་འདི་ཆེ་མཐུན་རྐྱེན་འདི་སྦྱར་ཡོད་རེད། ཨ་ནི་ཡར་མར་འགྲིམ་འགྲུལ་འདི་ཡར་མར་འགྲོ་ཡ་འདི་ཨ་ནི་ང་རང་ཚོ་སོ་སོ་སྤྲད་ཐུབ་པ་བྱས། སྤྲད་མ་ཐུབ་ན་ཨ་ནི་སྤྲད་ཐུབ་མཁན་ཡིན་ན་སོ་སོ་སྤྲད་ཡ་བྱས། སྤྲད་མ་ཐུབ་མཁན་ཡིན་ན་ཁོང་ཚོས་རོགས་པ་བྱེད་ཀྱི་ད། ཁོང་ཚོས་མི་མང་པོ་སྐྱེལ་ཡོད་ཐོག་ནས་ཨ་ནི་མ་ར་ནི་འདི་གལ་ཡོད་མ་རེད། སོ་སོ་གིས་འདི་གམ་ད་སྤྲད་ཐུབ་རེད་ད་ཡ། སོ་སོ་ང་རང་ཡང་སྤྲད་ཐུབ་ས་རེད། འགྲོ་ཡ་མེད་ད། ཨ་ནི་ཡོང་འགྲོ་རེད་ད། འདི་ཡང་ངེད་ཀྱི་འཕྲོས་བཤད་རོ་ཆགས་སོང་ར། ཡིན་ནའི་ད་རང་རེད་ད། ཡིན་ཕྱིར་རང་ཇེ་ཀེ་ཊི་ཤེས་ད། ཤེས་ཤེས་སུ་རང་ཡོད་ལེ་རེད། Department of Health. Department of Health है अभी बहुत छोटा आदमी नहीं है, बहुत बड़ा आदमी है। ओ, भूटान है। ཁོ་ཚོས་དེ་འབྲུག་གི་དར་ལྕོག་རོ་བསྟན་བྱ་རྒྱ་པར། འབྲུག་གི་དར་ལྕོག་རོ་བསྟན་པར་འགྲོ་རྒྱ་ཡག་པོ་འདུག་ཡ། འབྲུག་པ་དང་ཝེ་ཏི་ནམ་མི་ཚང་མ་ཡོད་རེད་དེ་ལ། བསོད་ནམས་མཚོ་མོ། आप कुछ बोलना चाहेंगे मेरे व्लॉग में? एक मिनट, इस तरफ आना। तुम वो हाँ, इस तरफ, इस तरफ, हाँ। कुछ बोलना चाहेंगे आप? Tashi Delek, मैं बहुत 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 ग्रेटफुल हूँ to being part of this beautiful gathering here. और I feel very lucky to be here and honored because ऐसा opportunity, it's a once in a lifetime opportunity. और being part of first ever Buddhist Creator Convention, मैं बहुत खुश हूँ। ऐसा लग रहा है कि now I have lots of responsibility to fulfill. I hope I'll be able to do that. Thank you so much. और ज़्यादा खुशी कब से लगा? कल से लगा, क्योंकि कल से हम बात करना स्टार्ट किया ना, तब से। तो ज़्यादा खुशी लगा है कि नहीं? हाँ, तब से ज़्यादा ही खुश हूँ मैं। རྩེད་མོ་རྩེ་ད་འཇོག་ར་ར་ད་ཡ་ཁོ་ར་ཁོ་ར། ཨོ་ཁེ། ད་ར་ཁོ་ར་སྤི་ཏི་ནས་རེད། ཨ་ནི་ཡ་ཁོ་རང་ད་ཊུ་ཝིན་སི་གཉིས་ཡོད་རེད། རྟག་པར་ལའིབ་འགྲོ་འདིར་ད་ཁོ་ཡ་རེད་མར། འོ་ད་རེད་རྩེད་མོ་ར་ཡིན་ད་ཁོ་ཆང་ས་གེ་སར་ད་ཁོ་ཅོག་ལ་མེད་ད་ད་སྙེ་ཟེར། མོ་ར་ཁོ་ར་པི་ག་འདིར་དེ་ཁོ་ཚིག་འགྲོ་འགྲོ་ད། ཨང་ནི་bro. Come, join me on my vlog. Vlog? Yeah, this is my vlog. Is it on? Yes, it's on. I'm awkwardly just. Yeah, you look fine, man. You're the best dressed. ང་ཚོ་གི་འདི་རེད་ད། Best dressed creator རེད། ཁོ་ཚོ་གི་ཀོ་མེན་ཊ་ན་ཁྲིད་ད་རོ། Should I just awkwardly stand? Nah, nah, you're fine. Now you can talk. What do you have to say to my audience? I don't know, man. He's very cool. I don't think I deserve to be his friend. I'm very boring. Hell no. And But he's performing, by the way, today. Maybe, maybe. But ཡིན་ནའི་ཨག་ནི་ཁོ་རང་ག་ནས་རེད། ཧའེ་དྲ་བཱད་ནས་རེད། ཨ་ནི་ཁོ་རང་ནང་པ་གི། What are you doing? I'm doing psychology. I'm studying psychology right now. And the Buddhism part, what are you doing in the Buddhism part? So I work for Khyentse Foundation as, I mean, I create content basically for social media. Okay. And now I'm trying to create more content as a Buddhist noob. Shout out. Yeah, shout out Buddhist noob. Instagram ལ་ཕོ་ལོ་ཡིན་གཅིག་མིན་གཅིག་བྱེད་རོགས་བྱ། ཁྱེད་ཚོ་ད་ཁོ་ཡ་ཚ་བོ་དཔེ་བཟོས་ན་གི་ཡག་པོ་དཔེ་བཟོས་དཀའ་ལས་རྒྱག་འདུག་ཡ། ཨ་ནི། Yeah, man, good to see you. See you around. Nice meeting you. See you Nice around. meeting you. One more day. Yes. One more today. And we then enjoy. We'll meet again. Yes, yes. Today we'll enjoy. Yeah, And then we're chilling today. And tomorrow we'll leave. Okay, brother. See you. Do you have a, do you ཨེ་ལེགས་མེ། ཧ་ས་ས། ཨ་ལེ་ལེ། ལེགས་མེ་བི་ཟིར་ད་དེ། ཐུ་ཨེ་ཐུ་རོང་ཆི་མིན་ད། ཧའི་བི་ཡག་པོ་མ་ལ་འགྲོ་ད་འདྲ་ཆིག་ད་ཆོ། Okay, today. ད་དེ་སའིན་ཅིག་རྒྱག་པ་ར། Yeah. So. Yeah, sir, I'm your big fan. Can I? That's how. That's how I. Nice, yeah, nice concept. Yeah, yeah, okay, okay. རྒན་གྱིས་དེ་སའིན་རྒྱག་བཅུག་ད་ཚགས་པར་ལ། ཡང་ཀོན་སེབ་ཡག་པོ་ཨེ་འགྲོ་ད། འདྲ་མ་འདྲ་ཡོད་ད། འདྲ་མ་འདྲ་འགྲོ་ཡོད་ད། ད་རྒན་གྱིས་དེ་ཕེ་ཡིན་ས་རེད། ཨ་དེ་རྒན་ད་ལས་ས། Please, please, sir. ལགས་སོ་ལགས་སོ། ཡིན་ད་ཡིན་ད་ཡིན་ཆུ་ཆུ་ཞིག་ཡོད་ར། Thank you. ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་ཆེ་ཐུགས་རྗེ་ཆེ། ང་ཚོ་གི་ཞིང་ཆེན་དགོན་པ་རེད་ཡ། འདི་ནང་ལོགས་ལ་ང་ཚོ་གི་དགོན་པ་ཡོད་རེད། འདི་ལ་ཁོང་ཚོ་གི་ད་གཟིམ་ཆུང་དང་དེ་འདྲ་ཡོད་ཀྱི་ར། ནང་ལོགས་ད་འགྲོ་མེད་ཡ། ནང་ལོགས་ད་འགྲོ་ཡ་རག་མ་སོང་། འདི་ལ་ཁོང་ཚོ་གི་གྲྭ་ཤག་དང་ལས་ཁུངས་དང་གྲྭ་ཤག་དང་འདི་ཚང་དམིགས་བསལ་གྱི་གསང་སྤྱོད་ཐོག་ས་300་གསང་སྤྱོད་ང་ཚོ་བེད་སྤྱོད་བཏང་ཆོག་ཡ་དང་། དེ་འདྲ་མཐུན་རྐྱེན་འདི་སྦྱར་ཡོད་རེད་ཡ། གསང་སྤྱོད་བེད་སྤྱོད་ད་མཐུན་རྐྱེན་དཔེ་ཡག་པོ་སྦྱར་ཡོད་རེད་ད། ན་གི་འདི་ནང་ལོགས་སླེབས་ས་ན་ང་ཚོ་མ་ཤི་མི་འདའ་མི་མེད་རྒྱུ་རེད་ཡ། དཔེ་སྐྱིད་པོ་རེད་འདུག་ཡ། དྲང་པོ་བཤད་ན་ཡ་མཐུན་རྐྱེན་ང་འདི་དཔེ་ནང་འགྲོ་སོང་དཔེ་སྐྱིད་པོ་བྱུང་སོང་ན་གི་ས། མིན་ཕོན་གྱི་ཆོག་མ་རེད་ལབ། འོ་འདི་སྐད་མ་རྗེས་ལ་བཏང་ཡ། ཨ་ལེ་ཕ་སྐད་རེད་ར། ཁ་ཟས་མེད། ང་ཁ་ལག་དེ་ཟ་མེད། ཅ་ལག་ཕ་སྐད་ཚུར་ལེན། ཨ་ལེ་ཁྱད་མར་ཁྱད་མར། རྗེས་ནས་འདི་བི་ལོག་གི་ཁྱོད་ཀྱི་ཨེ་པི་རེན་སི་ཡོད་ར། ཁྱོད་ཀྱི་ཨེ་པི་རེན་སི་ཡོད་ར་ཡ། འདི་པེ་ཤ་སང་ཉིན་འགྲོ་དུས་མ་འགྲོ་ངན་སྤྲད་ལོ། ཨོ་ཁེ། ཁོས་ལེགས་འདུག་དེ་གི། ང་ཚོའི་སྐད་ངན་རེད་འདུག་ལས་བྱ་ཡ། ང་ཚོའི་སྐད་ངན་རེད་འདུག་པེ་ཤ་གིས་ལས་བྱ། སྤྲད་ད་ཚང་མ་ལ་ཡ། སོ་སོ་ཞིག་པར་ཅིག་ཡོད་ར་ཚང་མ་པེ་ཤ་ཏག་ཏག་སྤྲད་ད་ཚང་མ་ལ། ད་ད་རིང་ཉི་མ་མཐའ་མ་གི་ཞལ་ལག་ཀུ་སང་རྫོགས་རེད། མེ་ཏོག་རྫོགས། Gabriel, good? Yeah. How's the food? Good? Yeah? You enjoy it? You're going to Patna. I saw your message. Yeah. Flying from there. Flying to where? Delhi? Cool. བཀྲ་ཤིས་བདེ་ལེགས་རྒན་ལགས། བཀྲ་ཤིས་བདེ་ལེགས། རྒན་ལགས་ག་ནས་རེད། ང་སི་ཀིམ་ནས་རེད། སི་ཀིམ་ནས་རེད། ཨ་ལེ་ལགས་སོ། རྒན་ལགས་ང་དཔེ་ཨེག་ཊིབ་མཐོང་སོང་། དེ་རྗེས་ང་ཚོ་གི་Rising Star Award རེད་རེད་བ་ཡིན་ལ། མ་འོངས་པ་ལ་འོ་ནི་དེ་སུ་རྒྱག་དགོས་ས་རེད། ཨ་ལེ་ལགས་ལགས་ལགས་ཟེར། དཔེ་ཨེག་ཊིབ་རེད། འཛིན་གྲྭ་དང་སྡེ་བ་ལ་ཡ་དཔེ་ད་འོ་ནས་ནས་སྒོར་ད་མི་ཡ་ཡག་པོ་ད། ཨ་ལེ་ཚ་ལུ་མ་རྫོགས་ཤག་ཚ་ལུ་མ་དང་ཨེ་པལ་དང་ག་ཇར་ར་ད་ཧ་ལ། འདི་ཞིག་ལྐོག་འོ་ར་འདི་ནས། མི་རང་བཞིན་འདིར་ད། སོ་སོ་ལ་ཡོད་རྒྱུ་བྱས་འོ་འདི་ལ་ཕོ་ཀ་སི་ཡོད་མ་རེད། གཞན་པ་ལ་ཡོད་རྒྱུ་ལ་ཕོ་ཀ་སི་ཡོད་རེད། ཏིས་མའི་ནས་བཏང་འོ་ར། ད་ཨོ་རེན་ཇི་དང་ཨེ་པལ་ར་མ་སྟ། བཙོང་ཡ་བཟོ་ས་ནས་ག་ཇར་ལེན་ཤོག Okay. Oh, sorry. Thank you, thank you. Thank you. མེ་ཏོག་ལགས་ཨོ་ཊོ་གྷ་རབ་ནང་ལོགས་ལ་ཕོན་ནམ་བར་ནི་ཅིག་ཚགས་པར་བྲིས་སོང་། མེ་ཏོག་ལགས་ཕོན་ནམ་བར་དང་ཚགས་པར་ད། ཕོན་ནམ་བར་སྤྲད་མ་སྤྲད་ཆོ་ཡོད་མ་རེད་ད། ཆོ་ཡོད་མ། དེ་ཚེ་འདི་བར་ལ་ག་བ་ཡོད་མེད་དུ་ཚང་མ་བྲིས་སོང་། ཆོ་ཡོད་མ་རེད་ད་དེ་ཚོ་ཡ། འདི་ང་དེ་སྡིག་བཤགས་བྱེད་ག་ར་ལེན་པ་དོ་ཅི་དེ་ང་སྡིག་བཤགས་ཡག་པོ་བྱུང་སོང་ད་ང་ཅ་ལག་དེ་ལ་པུ་རི་ཕའི་བྱེད་ག་ལེར་ད་ཀླད་པ་གང་ པུ་རི་ཕའི་ཡག་པོ་ཆགས་ས་གི། ཡུ་ཊུབ་ན་བྱེད་ད། སྡིག་བཤགས་ང་ཚ་ཡུ་ཊུབ་ན་བྱས་བྱས། བེག་གྷ་རའུན་ཌི་མཆོད་རྟེན་ར། བེག་གྷ་རའུན་ཌི་མཆོད་རྟེན་རེད། བེག་གྷ་རའུན་ཌི་མཆོད་རྟེན་བྱས་ད་ཨ་ནི་སྡིག་བཤགས་བྱེད་ས་ར་ད་ཡུ་ཊུབ་ན་བྱས་བྱས། ཊོབ་རེད། གུ་ས་གི་ཝན་ལའི་ནར་དེ་ཚོ་ཊོབ་རེད་ད་ཡ། མང་པོ་བཏོན་ར་ཨ་ནི་རོ་སི་ཊི་བྱེད་དེ་ཁོ་ཨ་ནི་བ་བྱས་ར་ཡ། ད་གལ་ཡོད་མ་རེད་ད་ངེད་ཀྱི་རོ་སི་ཊི་བྱེད་ད་ངེད་ཀྱི་རོ་སི་ཊི་བྱེད་འདུག་ན་ན་ཡ་ད། ལུག་རྫི་གི་ད་པྲོ་མེག་སི་རེད་ད་ག་ར་ལ་གི་ཡོད། དུས་ཚོད་ཏིས་སྐད་ད་ར་ནི་ག་ར་ཧ་གོ་འདུག་ད་ལ་དྭགས་མི་མང་དམིགས་བསལ་ཚགས་པ་ཧ་གོ་འདུག་ཡ་ག་ལ་ལེབ་ད་ལ་དྭགས་མི་མང་གི་ལ་དྭགས་མི་མང་ཤེས་ཡོད་མ་རེད་ད་ར་ག་དུས་ན་ཨ། མ་རེད་མ་རེད་ཤེས་མེད་ད་མ་རེད་ལ་དྭགས་མི་མང་གི་ལེབ་འདུག་ལེ་ཁྱོད་ངོ་ཤེས་ད་མང་ཤེས་ཡ། ལ་དྭགས་མི་མང་ལ་ན་རོགས་པ་གཉིས་འདུག་ར་ལ་དྭགས་མི་མང་ལ་ཇེ་ལ་ལ་ལོ་ཀལ་གི་འགྲོ་ས་ལ་ནི་འགྲོ་མི་འདུག་ར་ཨ་ནི་ཁ་ད་འགྲོ་དེ། ཁོ་ལ་ད་ལས་སྙིང་རྗེ་ནག་པའི་འགྲོ་ལུག་རྫི་ཅིག་ལ་ནག་པའི་འགྲོ་ལ་སི་ཊའིལ་ལ་བུ་མོ་ཅིག་ད་ང་ཕ། ནེག་སི་ཡར་གོ་ནས་ད་ད་གིན་ལོ་སྒྲོན་པ་ནེག་སི་ཡར་གོ་ཅིག་ལ་དྭགས་གོ་སའིཌ་ལ་ཡག་པོ་ལས། ད་འོ་ལ་དྭགས་འགྲོ་ད་ཡ་ལ་དྭགས་ད་ཡ། ཀོ་སི། ཀ་མེན་ན་ཨ་བོད་ཡིག་ཅིག་བྲིས་དུས། སི་ད་ད་དེང་སང་བོད་པའི་བུ་མོ་ཅིག་ཡོད་ན་མ་འདང་ཡ་ཅོ་ཊའིབ་བྱས་ལ། ཡ་ད་ང་བོད་སྐད་ཡར་རྒྱས་བཏང་ཡ་ཊྲའི་བྱས་ཡོད་ད་ཡ་གང་ཐུབ་ཐུབ་ཡ། ཡིན་ནའི་ཁ་སང་རྒན་ལགས་ཐུག་སོང་ཡ་ག་ལ་ཁྱོད་བོད་སྐད་ཡར་རྒྱས་འགྲོ་ཤག་ལ་ད་འགྲོ་ད་དེ་ངས་ཤོག་ངས་གང་ཐུབ་ཐུབ་ཐ་སྙད་ཚོ་རྒྱ་ཡིག་གི་ཊྲའི་བྱེད་འབད་བརྩོན་བྱེད་ཡ། འོན་ཏེ་ཁྱོད་ཡར་རྒྱས་འགྲོ་ཤག་ལ་ད། ཁོ་བེ་སི་པུར་ཞེད་སྣང་ཚ་ཟེར་ར། ཡ་ད་ང་ཚོ་ཊི་སི་པུ་ར་ད་ལོ་ཊི་སི་ཨ་པོ་ཊི་སི། ཊི་སི་ན་ཡག་ག་བརྩི་གི་མ་རེད། ལོ་ཊི་སི་ལོ་ཊི་སི་ཨ་པོ་རེད། ག་དུས་ཐོན་རེད། 2000། ཐེབས་ཐོ་འདི་ཚོ་མ་རེད། 2008་ལ་ཐོན་རེད། རེད། ཡག་ཤོས་ལ་ 2008་ལ་སླེབས་རེད། མ་2008་མ་རེད། 2012་ལ་ང་ཝ་ར་ཎ་སི་འགྲོ་ཤག་ད་ང་འདི་ཡི་གེ་ཐོན་ནས་ཁྱོད་བེག་གྷ་རའུན་ཌི་བརྗོད་ར། ཁྱོད་ 2012་ལ་ཁྱོད་འཛིན་གྲྭ་བརྒྱད་པ་ཐོན་རེད། That means 2010་ལ་ཁྱོད་ལོ་ཊི་སི་སླེབས་རེད། པ་དང་ཨ་མ་ཕ་ཡུལ་གང་རེད། ཡོད་རེད། ང་ངོ་མཐོང་གི་རེད། མཐོང་མྱོང་ཡོད་རེད་ཞིག་གི། ག་ལ་ལ་བ། ང་འདི་དུས་ཁྱོད་ཨ་ར་ཡོད་མ་རེད། དེ་དུས་ང་ཨ་ར་ཡོད་མ་རེད། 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 ད་ཡིན་ནའི་ང་མེ་ཏོག་མཐོང་མྱོང་ཅན་མི་འདུག་གི། ངས་ཁྱེད་རང་དྲན་པ་སོས་མ་རེད། ཁྱོད་ང་དྲན་པ་སོས་ཐུབ་གོ་རེད་ད། རེད་ཨང་ལ། ངོ་ཤེས་ན་ང་དྲན་པ་སོས་བ་ར། ཁ་ན་ཁྱོད་རང་གཅིག་པོ་ལོགས་ཡོད་ར། ཡིན་ནའི་ང་ཧ་མ་སོས། ད་ང་ག་འདྲའི་དྲན་པ་སོས་བ་མ་རེད་ཨར་མེ་ཏོག་ཇོ་འོ་སོ་ད། སུ་ཡ་དྲན་པ་སོས་མིན་ཕ་ཡ་དྲན་པ་སོས་མིན་ང་ཡི་ཁོ་ཚོ་དཔེ་ཆུང་ཡ་ར་འོ་ནི་ཡིན་ས་ར། ཨ་མ་གི་ལོ་ཊི་སི་གཅིག་པ་ད་ཝ་ར་ཎ་སི་གཅིག་པ་གཅིག་པ་འགྲོ་ཆ་འགྲོ་ད་བུ་ཆུང་ཨ། ལ་སི་ཉི་མ་ཐུག་འདུག་ད་དེ་འདྲ་ར་ད། བུ་ཆུང་ལ་ད་པེ་ཤ་སྤྲད་ང་སྟོན་ས་ཡིན་ད་ཨེ་ཊི་ཨེམ་ནས་བཏོན་ཡིན་པ། བུ་ཆུང་མ་འགྲོ་ངས་པེ་ཤ་སྤྲད་ད་ཁོ་ཀོན་ཊེན་ཊི་བཟོ་གི་ཚང་མ་ཡ། ར་བུ་ཆུང་། Thank you. ང་ཚོ་ད་རྡ་རམ་ས་ལ་ན་བུ་ཆུང་ཡིན་ལ་ས། སྒམ་རུ་ལ་ལུང་ཁབ་ས་བརྗོད་ལ་ས་ར། ང་གཅིག་པོ་ལ་ས་ཚང་མ་མ་རེད་ད། ཨོ་ཁེ། མེ་ཏོག་ལ་མི་གཞན་པ་ཨོ་ཊོ་གྷ་རབ་ལེན་ག་འགྲོ་ཡ་ལ་ས། ད་མ་འགྲོ་ངས་ནས་གཅིག་གསུང་ཡ་ཡོད། གཅིག་གསུང་ཡ་ཡོད་ད། ལ་མི་སེས་མི་འདུག་ད་སྐྱིད་པོ་བྱེད་ལ། སབ་སི་ཀ་རའིབ་བྱེད་ལ། སེམས་པ་སྐྱིད་པོ་བྱེད། སབ་སི་ཀ་རའིབ་བྱེད་ལ། སེམས་པ་སྐྱིད་པོ་བྱེད། སབ་སི་ཀ་རའིབ་བྱེད་ལ་ནས་འདི་གས་བྱེད་ཤེས་ད། སེམས་པ་ སེམས་པ་སྐྱིད་པོ་ན། སེམས་པ་སྐྱིད་པོ་ཞུ། སྐད་ཆ་ད་ག་རང་ཡིན། མི་ཚེ་གཅིག་ལས་མེད། སེམས་པ་སྐྱིད་པོ་ཞུ། ད་ཕྱི་དྲོ་དང་པོ་ལ་ཨེ་ཝར་ཌི་ཤོ་འགོ་བཙུགས། ཨ་ནི་གཞས་ནང་ལ་ཉན་འདོད་ཡོད་ན་ཨ་ནི་དེ་ཡུ་ཊུབ་ནང་ལྟ་རོགས་བྱེད། མི་ཚེ་གཅིག་ལས་མེད། སེམས་པ་སྐྱིད་པོ་ཞུ། ཡུ་ཊུབ་ནང་ཡོད། ད་ལྟ་12་ཆེ་བ། ཐུགས་རྗེ་ཆེ། What do you have to say to him? He's interesting. Yes. Funny person. Why are you blushing? You can say straight. Yeah, good friends. Good friend? Yes. Okay, and you're planning for Dharamsala, yeah? Yeah, I will go to Dharamsala. Oh, then Sure, you, sure, sure. You know where to find Yes. Mr. Pulchung. Yeah, he already told me. Yeah? Yes. Okay, okay, okay. Before I came. Oh, he's very good guide, professional guide. Oh, professional. Yeah. Yes, yes. Professional guide, guys. I was like, Shema, Kwashima Malagus. Okay. Okay. Did we connect? Yeah, yeah, sure, sure. Oh, really? You are going to explore more in Buddhist. No, Yes. ཁྱོད་ལ་མེད། ཨ་ནི་ཁྱོད་ལ་ཡང་ཁྱོད་མ་རེད། ང་ལ་གོ་ཡ་མ་ནན་ད། That's very bad news for ཨ་ནི། us. It's going to be very bad news. Yeah, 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 very bad news. Who know one day in future? One day in the future, maybe I will become a nun. Nun? Say that. Nun, nun. Nun, nun. The nun. Okay. Ghost nun. No, no, not the ghost nun. What do you mean the ghost nun? The ghost nun. I will come there and talk with her. Okay, bye bye. Pulchung happy? Two? No, today. You happy today? Yes, yes. Yeah, very happy. Last day. Last day is very exciting. Oh, yes, yes. And your payment will be delivered to us. Always good to help a brother, you know. ད་གཏོང་ལ་མེད། ད་ཆུ་ཚོད་མི་ནས་སྐར་མ་10་15་ལྷག་འདུག་ཡ། འདི་རྗེས་ལ་ང་ཚོ་ཨ་ཝར་ཌི་སེ་རི་མོ་ནི་རེད། ཨ་ནི་ཡ་འདི་རྗེས་ང་ཚོ་ཅ་ལག་སྐྱེལ་ག་འགྲོ་ཡིན་པ། རུམ་ལ་ཅ་ལག་ཞིག་སྐྱེལ། འདི་ནས་ང་ཚོ་ཁ་ཐུག་མ་ཧཱ་བོ་དྷི་མཆོད་རྟེན་ལ། རྡོ་རྗེ་གདན་གྱི་མཆོད་རྟེན་ད་དེ་ལ་ང་ཚང་མ་མཉམ་དུ་འགྲོ་ཡ་རེད། ཨ་ནི་ཡ་དོན་འགྲོ་ཅིག་རེད། ཨ་ནི་འོ་རྩེད་མོ་འདི་ཚོ་རྩེད་མོ་རང་བྱ་རོགས་བྱ་དགོས་ཤིག་ལ། དེ་ཁ་སང་ལྟ་བ་ཡང་སེ་ཡང་སེ་ལས་ཡོད། ཚང་མ་ང་ཚོ་ཆོབ་རྩི་གོ་རེད། ཌ་བལ་མི་ནིང་བི་ཡོད་སྲིད་ཀྱི་རེད། ང་ཚོ་ད་སྙེ་ཙང་ལ་བོར་ད་ཨོ་ཀེ། བྱས་ཙང་ཀ་ཨ་ནི་ཁྱོད་ཚོ་གི་འདི། ངས་འདི་ནང་བརྗེད་སོང་ཡོད་ལ། འདི་ནང་རྒྱག་ཡིན་པས་རྒྱལ་ལགས། ཨ་ཁུ་སའིན་གོ་མ་མ་རྒྱག་རོགས་བྱེད་ལ། སའིན་ཅིག་རྒྱག་འོ་ལ། ཨང་ཅལ། ཨོ་ཨང་ཅལ་ལ་དེ་རྒྱག་བཅུག་ད་ད། ཨང་ཅལ་སའིན་གོ་མ་མ་རྒྱག་མ་ཞུ་ཚུལ། རྒྱལ་ལགས་འདི་ནི་ངི་ལ་བརྗེད་སོང་རོགས་ཀྱེ། Alright guys, see you in a bit. See you in a bit. We need some words from you. I don't think he's prepared a speech. This is a little bit new. This is the person you've all been mentioning without actually knowing who he may be. So, and then we have Yash. Yash, incredible. Always asking smart questions, always learning. You know, it's so great to see. And then, of course, we have the team here from the next big fashion designer in creative Buddhism. Fantastic. To the guy, I hope you're going to get your roti now, since we haven't put people off paid ads. But he's so creative. He was the creative genius behind some of these incredible videos. So well done to you. And then ཅི་བཟོ་དགོས་ཟེར་རེད། ཀེམ་ར་ཁྱེར་འགྲོ། ཀེམ་ར་ཁྱེར་འགྲོ་འདི་བོར་ད། མ་རེད་འོ་དེ། ཀེམ་ར་ཁྱེར་སྒོར་མོ་100་སྤྲད། སྒོར་མོ་100་སྤྲད། པེ་ཤ་སྤྲད། ཨེ་བསོད་ནམས་བསོད་ནམས་ཌྲེས་དེ་གང་། Wow यार, best dressed award. तुम और ये अग्नि का टक्कर है थोड़ा, है लेकिन ठीक है। Wow, nice पे आपको। ज़्यादा मेकअप लग रहा है क्या? नहीं, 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 नहीं। ཨ་ཝར་ཌི་ཊའིམ་འདི་ཚར་སོང་ད་ལྟ་ར། ཨ་ནི་ལེགས་སྨོན་གྱི་སྐྱག་སྟ་ལེགས་སྨོན་གྱི་ཡ་ལེགས་སྨོན་མོན་མི་ཌི་ཡ་ཧའུ་སི་གི་བི་ཌི་ཡོ་ནོམ་གང་ཟག་ནོ་མི་ནེ་ཊི་འདུག་ད། སིང་ངོར་ན་ཁྱོད་ཁྱོད་འགྲིག་སེ་ཐོབ་རྒྱོ། འགྲིག་སེ་དེ་འོང་སྟ། གཞན་པ་གཉིས་ནས་ཁྱོད་ར་དེ་འོང་སེ། རེད་ད། ད་ངེད་ཀྱི་དམིགས་ཡུལ་འདི་སོ་སོ་མ་ཐོན་མི་གཞན་པ་རོགས་པ་བྱེད་ར་ད། ཨ་ནི་ང་ཚོ་བི་ཌི་ཡོ་གཉིས་བཟོས་ར་ང་ཚོ་ཊིམ་གྱི། གཉིས་ཀ་དང་པོ་དང་གཉིས་པ་རེད་ནོ་མི་ནི་ནང་ལ། སུ་ཐོབ་ནས་ཁྱད་པར་ཞེ་དྲག་མི་ཡོད་རེད། ནི་རྒྱལ་ལ་ཐོབ་ད། རྒྱལ་ལ་ཐོབ་ངས་སྟོན་གོ་ཡ་ཡིན་ནས། ཡ་མོན་མི་ཌི་ཡ་ཧའུ་སི་གི་བཟོས་ཀྱི་རེད། ཁྱོད་ཚོས་གལ་སྲིད་ག་རེ་ཡིན་ནས་ད་མི་ཌི་ཡ་དང་རི་ལེ་ཊེཌ་ག་རེ་འབྲེལ་བ་ཆེ་བ་ན་མོན་མི་ཌི་ཡ་ཧའུ་སི་ག་ས་ངས་ཊེག་བྱེད་ཀྱི་ད་སྟབས་ལ་ནི། ལོས་ལོས། Congratulations. Congrats རྒྱལ་ལ། Congrats, congrats. རྒན་གྱིས་བསྐྱར་ད་ཨ་ནི་ཨོ་ཌི་ཡེན་སི་ཅོའི་སི་ད་འདི་ལ་དྭགས་ནས་ང་ཚོའི་བཀྲ་ཤིས་ཆོས་སྒྲོན་ཡིན་བསམས། ཁོ་རང་བཀྱགས་སོང་། ཨ་ཡ་ཚང་མ་ཡག་པོ་བཟོས་ཤག་བི་ཌི་ཡོ་ཚང་མ་ཡག་པོ་བཟོས་འདུག་ཡ། ལབ་མི་འདུག་ད་སོ་སོ་སོ་པི་རེ་ཕེ་རེན་སི་རུ་རེད་ཤག་ད་ཡ། སུ་གི་ཡག་ཡོད་སུ་གི་ད་སོ་སོ་པར་སོ་ནལ་གི་འདི་ར་ད། སབ་ཇེག་ཊིབ་རེད་ག་རེ་ཨོབ་ཇེག་ཊིབ་ར། སབ་ཇེག་ཊིབ་སབ་ཇེག་ཊིབ། ནའི་ནའི། ཨ་ནི་བྱས་ཙང་ད་ག་རང་རེད་ཤག་གའི་སི། ད་འདི་ནས་ང་ཚོ་ཧོ་འགྲོ་ཡ་རེད། མ་ཧཱ་བོ་དྷི་ཊེམ་པལ་མཆོད་རྟེན་ལ་འགྲོ་ཡ་རེད། ཨ་ནི་མོ་བཱལ་འདི་ཚོ་ཨ་ནི་རུམ་ལ་སྐྱེལ་ག་འགྲོ་ཡ་པ། ཨ་ནི་ལེགས་སྨོན་ཡོང་ཡིན་ཏེ་ཅ་ལག་ཡ་ཐེ་བ་ནི་བསྐུར་ཡ་ཅོ་སྐྱེལ་ག་འགྲོ་ཡ་རུམ་འགྲོ་ཡ་པས་ཉག་ལས་ཅོ་ཅ་ལག་རྒྱག་ཚད་བསྐུར་སོ་འོ་ནི་ཚང་མ་སྐྱེལ་ག་འགྲོ་ཡ་རེད་ད། ཨ་ནི་འདི་ནས་ཁ་ཐུག་མ་ཧཱ་བོ་དྷི་ལ་ཤར་འགྲོ་ད། མཆོད་རྟེན་ནང་ལོགས་འགྲོ་ད་ཁ་ཐུག། Do you know Among Us? I know Fulljung. That's probably the only. And that's it. At last, we saved his life at the end of the course. Yes. Thank you so much. Now he's going to get his bread. Butter. Yeah. Butter. Bread with butter. Great videos. Whose idea was the video? Oh. And watching other videos, and yeah, there was like full out Bollywood, you know, like yeah, cars and everything. We were like, wow. So the monk's widow who won the Rising Star Award, yeah, the widow, the man mastermind. Director. Yeah, yeah, yeah. I know he's the mastermind behind Yeah, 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 mastermind. No, no, no. So he's going to run media production house. So he's You should, good. Honestly. He has the skill Really good. to pick up Like, very the, yeah, nice. Nice. Wow, that content. Beside from them, like, we have no video to give. We were busy lip syncing her video. It took me 3 days. Learning, learning. It worked, eh? You guys won, so yeah. Well done. Yeah, I think it was one of the. For me, that was my favorite video. Thank you so much. Thank you so much. चलो चलो गोम्बा। Let's go, guys. चलो चले चलो। ད་ང་ཚོ་མཆོད་རྟེན་ལ་འགྲོ་ཡ་རེད་ད། ཨ་ནི་ད་དུས་ཚོད་སླེབས་ཤག་ཨ་ནི་ད་འགྲོ་ཡ་རེད་ད་ང་ཚོ་རྒན་མཉམ་དུ་ར། ད་མཆོད་རྟེན་ལ་ང་མར་འགྲོ་བསྡད་ཡ། མི་ཆ་ཚང་འོ་ར། བར་ག་རིན་པོ་ཆེ་ཡོད་ར། ཡོད་ས་མ་ར། བར་ག་རིན་པོ་ཆེ་དང་ཨ་ནི་མཉམ་དུ་ཚང་མ་རྒྱབ་ལོགས། ཚང་མ་ལི་དང་ད། ད་འགྲོ་ཡ་ད་སོ་སོ་བྱས་ནས། Gacchami, Buddham Sharanam Gacchami, Buddham Sharanam Gacchami, Buddham Sharanam. ཁ་སང་སྒོར་མོ་100་ལེན་ས་ད་རིང་300་འོར་ལེན་བཞག་ཤོག་ལ་ས་ད་གས་མར་ད་བཀྲ་ཤིས་མ་ཡ། མི་དེ་ཅོག་ཙོ་ཞིག་ཡོད། ད་གས་མར་ད་དེ་ནས་ཡར་འཛུལ་དེ་ཡོད་དེ། ལའིན་འགྲོ་དེ་ཡོད་ད། ད་དེ་ཅེག་ཆ་སོ། ད་ག་རེ་ཡོད་རོ་གས་ནང་ལོགས་ལ་མི་དེ་སྒོ་ནས་ཅེག་ཞོར་དེ་ནས་ཡར་འགྲོ་ར། དེ་ནས་ཡར་འགྲོ་ན་སྒོ་ནས་ཅེག་ཞོར་སྔོན་མ་ཡིན་ན་མི་འདི་ང་སྔོན་མ་ད་ཐ་མ་ང་ལཱསི་ཊའིམ་སླེབས་དུས་མི་འདི། དེ་ལ་ཨེ་འདྲ་ལྕགས་འགྲོ་ཡོད་མ་རེད། ད་འདི་ཕལ་ཆེར་ལོ་ངོ་སྔོན་བཟོས་ས་ཡིན་གྱི་རེད། ད་འདི་ཅེར་ང་སླེབས་ཡོད་མ་རེད་ད། འདི་ཚོ་ལྕགས་འགྲོ་ཡོད་མ་རེད་ཡ། དེ་བ་ལ་ཇ་འཐུང་ས་འགྲོ་ད་ཅིག་མང་པོ་འགྲོ་ཞོར་ང་དྲན་པ་སུས་འདུག་ཡ། ཨ་ནི་ཅེ་ཀིང་མདུན་དེ་ལ་བྱེད་ཀྱི་རེད་ད་སྔོན་མ་ཡིན་ན། ད་ད་ལྟ་ཡིན་ན། དེ་བ་ནས་ཁོ་ར་ཅེ་ཀིང་གཉིས་བྱེད་འདུག་དེ་ལ་གཅིག་བྱས། ཨ་ནི་སྒང་དེ་ལ་གཅིག་སྒོ་ནས་གཅིག་བྱེད་འདུག་ཡ། ཡིན་ནའི་འདུག་བཟོ་དེ་ཡ། ད་ཉི་མའི་གུང་ལ་ཡང་ཐེངས་མ་དང་པོ་འགྲོ་ལེ་ས། ད་དེ་ཡང་སོབ་སོབ་འགྲོ་རེད་ཤག་དེ་ནས་མར་འགྲོ་ཡ། ཉི་མ་ང་ཚོ་དེ་རྒྱབ་ལོགས་བསྡད་ས་འགྲོ་བཞོར་ཧ་འདི། ཕ་ཡི་མཆོད་རྟེན་ད་ལྟ་རྩིས་ཞུ་བཏང་དང་ཉི་མ་གཅིག་ཁ་རེ། གད་སྙིགས་ཡོད་ཀྱི་འགྲོ་ཅིག་ཁྱེད་ཚ་རྫབ་དོང་འདྲ་འགྲོ་བྱེད་ཡོད་གི་འདི་རྒྱབ་ལོགས་ལ་ཡ། དྲན་པ་སུས་འདུག་ཡ། འདི་བ་ལ་ཇ་འཐུང་ས་འགྲོ་དང་མང་པོ་འགྲོ་བྱེད། ཡིན་ནས་ད་མི་འདུག་ད། ད་ཚ་ཚ་འདུག་ཨ། འདི་ལ་ཅེ་ཀིང་གཉིས་པ་ཅིག་བྱེད་འདུག་ཨ། འདི་ནས་ཡར་འགྲོ་ན་ད་ང་ཚོ། ཝའོ། རྡོ་རྗེ་གདན་གྱི་ད། ཚང་མ་མཇལ་ཁ་ཡག་པོ་ཞུ་རོགས་བྱེད། ད་འདུག་འགྲོ་དེ་ད་སོབ་སོབ་བྱས་ནས་རོ། ཉི་མའི་གུང་ལ་ཡང་དྲོ་བ་ལོག་བྱོས་ད། ཉི་མའི་གུང་ལ་ཡང་ང་ད་ཕལ་ཆེར་ད་ཆུ་ཚོད་4་པ་མ་ཟིན་ཙམ་ཡིན་གྱི་རེད་ད་ཡ། 4་པ་མ་ཟིན་ཙམ་ཡིན་གྱི་རེད། ད་འགྲོ་དེ་ཡ། མ་དེ་ནས་འགྲོ་དེ་ད། མ་དེ་ནས་མར་འགྲོ་དེ་ཡ་དེ། ཧང་གོ་ཚང་མ་དུས་ད་ཚང་མ་དེ་པི་དོ། ཨན་བྱང་ཆུབ་ཤིང་འགྲོ་དེ་ད་བྱང་ཆུབ་ཤིང་ད་ད། བོ་དྷི་ཊི་རི་ར། བོ་དྷི་ཊི་རི་ད་འགྲོ་ད་ད་མཇལ་ཁ། ར། ད་དཔེར་ན་སྤྱིར་བཏང་ནས་མི་ཉུང་ཤོས་ཆགས་ས་རེད། ཁ་སང་ངས་ལབ་སོང་ད་ག་རང་གཅིག་པ་གཅིག་རྐྱང་རེད་ད། མི་ཉུང་ཤོས་ཆགས་ས་ཞོ། ཨ་ནི་སྐོར་ར་རྒྱག་ཡ་ད་མཇལ་ཁ་ད་འདི་ཚོ་བདེ་བོ་འདུག་ད་དེ་ཚོ་ཡ། མེད་ན་ངས་སྟོན་བ་ད། ཁ་པིང་པིང་། Yathā jātadānekhamme evamidassantamidhaṃ bhikkhave nibbānaṃ nāma paṇītaṃ dānaṃ kumārānaṃ upaṭṭhānaṃ. ཨ་ནི་ཡར་འགྲོ་ན། ཇི་ལྟར་སྤེལ་བར་ད་དེར། ཕལ་ཆེར་ང་ཚོ་ཨ་མི་རུ་སྡེ་བ་ལ་ཡོད་ཀྱི་རེད་རོ། སྡེ་བ་དེ་ན་ཇི་ལྟར་སྤེལ་བར་ད། དེ་ནས་ཡར་འགྲོ་ན་རོ། གཉིས་ཀྱི་རྒྱ་བ། ང་ད་ཁོ་རང་གཉིས་རྒྱ་ཟེར། དེ་ལ་དེ་ཞེ་འདོད་སྐྱོ། ཨ་ལེ། ཨ་ལེ་མི་སོ་སྐྱེ། ལ། བསྟན་འཛིན། YouTube། འདི་མ་རེད་པ། ནེ་པ་འདི་ལ་ཨ་ནེ་དེ་རོགས་པ་བྱེད་ཀྱི་འདུག་མ་རེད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 ། མ་རེད། I saw you so many interview. འོ་ནི་ང་མ་རེད། བུ་ཆུང་ཀ་ཏ་རེད། བུ་ཆུང་ཀ་ཏ། ང་མ་རེད། ཁྱེད་རང་སུ་རེད། ང་མ་རེད། ཁྱེད་རང་སུ་རེད། ཨ་ནེ་ང་ད་འདི་ཁོང་ཚོ་སིང་ཏོ་ལ་སིང་ཏོ་ལ། ང་ཁྱེད་རང་མང་པོ་མཐོང་སོང་ད་ནི་ཡུ་ཊུབ་ལ་བྱས་ཙང་ངས་ག་པར་མཐོང་པ་རེད་བསམ། བེ་ལ་ཀོ་པི། བེ་ལ་ཀོ་པི། ག་ནས་མེམ་ལ། རྡོ་རྗེ་གླིང་། རྡོ་རྗེ་གླིང་ནས། ལགས་སོ། བྱས་ཙང་ངས་ཁྱེད་རང་སྐད་གོ་བ་དང་ལམ་སང་། ཨ་རེད། གོ་མྱོང་། སྐད་གོ་ཡོང་། མང་ཆེ་སྐད་ངོ་ཤེས་ཀྱི་འདུག་ཡ། སྐད་ལ་ངོ་ཤེས་འདུག་མི་ངོ་མ་ཤེས་ན། ལགས་སོ། ལགས་སོ། ཡུ་ཊུབ་པ་དེ་ཚོ་ཡག་པོ་འདུག I wanted to see face to face. ཨ་རེད། ལགས་སོ། དེ་མང་པོ་སླེབས་རེད། ཨ་རེད་རེད་པས། ད་ལྟ་དེ་ཨ་ནེ་ལ་རོགས་པ་བྱེད་ཀྱི་དེ་སུ་རེད་གོ་སྐད། ཨ་ནེ་ལ་རོགས་པ་བྱེད་མཁན་སུ་ཡིན་ན། ཨ་ནེ་ནེ་པ་ཅིག་དེ་ནས་དེ་བུད་ག་ཡ་ལ་ན་ནི་དེ་བུད་ག་ཡ་ལ། བུད་ག་ཡ་ལ་ན་ནི་ཁྲིད་སོང་ཨ་ཁོ་རང་ཁྲིད། ཏེད་དཀོན་མཆོག་ཏེད་དཀོན་མཆོག་ཨ་ལ་རེད་པ། ཏེད་དཀོན་མཆོག་ཏེད་དཀོན་མཆོག་ཡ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 ིན་ཙང་ཁོ་རང་དཔེ་རོགས་པ་བྱེད་ཀྱི་ཡོད། ལགས་སོ། ཡུ་ཊུབ་པ་མང་པོ་ངོ་ཤེས་ད་ངས། དེ་བུ་ཆུང་ཀ་ཏ་ངོ་ཤེས་ད། དེ་ཞྭ་མོ་གྱོན་དེ་ད། དེ་སིང་ག་དེ་རྒྱབ་ལ། Yeah, he's very famous. That blue one. No, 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 no. དེ་ད་ག་རང་པིང་ཞིག་འདུག་དེ། པིང་དེ་རྒྱབ་ལོགས་ལ། Yeah, subscribers. Meeting some subscribers. ཨ་ལེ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 ། Followers, disciples. ཨོ་ཇུ་ཨེ་ཇུ། ཨོ་ཇུ་ཨོ་ཇུ། ས་ཆ་གི་སྟེང་ལ་ཡང་གཅིག་ཡོད་ལགས། Let's go guys. ད་ང་གོང་ད་ཁོ་རང་གཉིས་རྒྱ་ཟེར་པ། ང་ད་ཁོ་དེར་ཡོད་ཧ་རོགས་མ་ཟེར་ཆོག་ཁོ་རང་གཉིས་རྒྱ་ད་ང་དེ་ཁོ་ཚོ་དེར་ཡོད་ཧ་རོགས་མ་ཟེར། ཨོ་ང་ཝན་འགྲོ་ཝན་ཝན་ནང་ལོགས་རྒྱ། རེད་རེད། ད་ཁོ་རང་གཉིས་རྒྱ་ཟེར། ནང་ལོགས་འགྲོ་ཡིན་པ་ཡ། Authenticity། ནང་ལོགས་ཁོ་རང་གི་ན་ཡེ་བི་རོ་ཁྱེད་ཀྱི། ཨ་ནི་སེམས་པ་སྐྱིད་པོ་འགྲོ་ཞིག་འདུག་ད་ང་ཚོ་ཉི་མ་མཐའ་མ་དེ་རེད། ཨ་ནི་དགོང་དག་ང་ཚོ་གི་ད་ཞལ་ལག་འགྲོ་ཅིག་ད་ཨ་ནི་ག་ལ་བར་ད་ཨིན་ཇི་ནང་མ་སུ་ན་ག་ལ་ཌི་ནར་འགྲོ་ཞིག་ལས་ད། འོ་འདི་སོ་ཡ་རེད། ཨ་ནི་ཤང་སང་ཉིན་ནས་ནི་ག་ལེ་ག་ལེ་མི་ཚོ་འགྲོ་ཡི་འགྲོ་ཡི་བྱེད་བྱེད་རེད། དེ་ནས་ཡང་ང་ས་གཞན་པ་ཅིག་ལ་འགྲོ་ཡ་འབའ་ཡོད་ཁེ། Special place ཅིག་ལ་ཡོད་ངས་ཅིག special place ཅིག་ལ་ཨོ་སབ་ཊིག་འོ་ནས་འགྲོ་ཡ་འབའ། དེ་དུས་ཡ་ཁྱོད་ཚོ་ལ་གལ་སྲིད་ཁ་ལོར་དང་བི་ཌི་ཡོ་འདི་ཚོ་གནང་མ་འགྲོ་ནས་དང་ང་རང་ཆུ་ལྟ་ཡོད་སི་པེ་ཤལ་ཆགས་ཡོད་དོ། ནི་ལོ་མང་པོ་རྗེས་ནས་ང་ས་ཆ་དེར་འགྲོ་ཡ་འབའ། འདི་སྒྲུང་དང་ཧིས་ཊི་རི་མང་པོ་ཡོད་དང་ང་རང་ཡ་ཆུང་དུས་ནས་ཨ་ནི་ཁྱོད་ཚོས་ཧ་གོ་ཡོད་དང་རྗེས་ནས་ཡ། ཨ་ནི་ད་ནང་ལོགས་མཆོད་རྟེན་ནང་ལོགས་ཨེ་འདྲ་འགྲོ་རེད་ཤག་ང་མ་འགྲོ་ད་དེ། པེ་ཤ་སྤྲད་མི་དགོས། སྤྲད། འདི་སི་ནའི་པར་གང་དེ་ད། གང་འདི་སི་ནའི་པར་རེད། འདི་ནས་མ་ཐོན་རོགས་ད། རེད་ད་ད། ནས་མི་དེ་འདྲ་ད། ཀེམ་ར་དེ་ཤོར་ང་གོང་300་ལེན་ས་གི་ད་རིང་། ཁོ་ཡོད་མི་ང་ཉོབ་བཅོས་ཡ་ཇོ་ང་ལ། 300་ཁེ་ཤ་ལ་ཡ་ཇོ། དེ་རྗེས་ཕྲུ་ཊི་སེ་ལེཌ། མོ་བཱལ་སྤྱོད་མཁན་དེ་དོ། ཡོད་ཤག་ཡོད་ཡོད། ཡེ་ཡེ་ཡེ། और भाई सब ठीक? मैग्नेट भी है? हाँ। दे देना। अच्छा, ये फ्री है? फ्री नहीं। अच्छा, साथ में नहीं आ रहा है? साथ में आप ले लो। इसके साथ आता है? हाँ तो ले लो ना आप। मतलब क्या फ्री है क्या? འདི་ལ་ལས་བཙོང་མཁན་ཡོད་ད་འདྲ་མི་འདྲ། འདི་ལ་འདྲ་མི་འདྲ། ཨུ་ཡོད་ནོ་དང་། ཅ་ལག་འདྲ་མི་འདྲ། ཁ་ས་བི་ཝར་གི་ཀོ་མེན་ཊི་སླེབས་ས། ཁ་ས་བི་ཝར་གི་ས་ཇེ་ཤན་སླེབས་ས། འདི། ཤོད་དེ་གོ། ཁ་བཏགས་བཙོང་མཁན་དོ། ཁ་བཏགས་བཙོང་མཁན་བྱས། འདི་ཐེན་བཙོང་མཁན་དོ། ཐེན་བཙོང་གི་དོ་འདི་ལ། ག་ལེ་ག་ལེ་སྟོན་དགོས་ལས་བྱ། མགྱོགས་དྲགས་ས་ཏིས། ག་ལེ་མགྱོགས་དྲགས་ལས། མགྱོགས་དྲགས་ལས་བྱ། ལ་སོ་ལེན་པ། འདི། ག་ལེ་སྟོན་ན་ཆང་ས་བི་ཌིའོ་འགྲོ་ཆེ་རེད། ཆང་ས་བི་ཌིའོ་འགྲོ་ཆེ་ད། ད་ཁྱེད་མ་པ་རུ་པ་རུ་ལ་གཞས་ཏིས་གླུ་ར། གཞས་ཏིས་ཨ་འདི་ཕྲེང་ང་། དྲི་མེད་བྷའི་ཐུག་ས་ཡར་ལོ་མང་པོ་རྗེས་ནས་ཆོ་རུ་བའི་ཚོགས་འདུ་ལྟ་གི་ངོ་ཚ་བ་ར་ཁྱེད་མར་ད་དེ་དྲི་མེད་བྷའི་ཐུག་ས་དཔེ་དགའ་བོ་བྱུང་ཟེར་ཨ་འདི་ང་ཚོའི་གི་ཡར་རོགས་པ་ལྟ་མཁན་ཡོད་རེད་ཡ། དེ་དྲི་མེད་བྷའི་ཁ་ལ་དེ་བ་དེ་ག་རེད་ད། མཆོད་རྟེན་སྐོར་ར་རྒྱག་འགྲོ་ཡ་ལ་ཇ་འཐུང་ཡ་ད་དེ་ནས་སྐབས་ཤ་མ་ར་དུས་ཚོད་མེད་ལ་ད་མཆོད་རྟེན་སྐོར་ར་རྒྱག་ར་འགྲོ་ཡ་ལ། ཨོ་ཁེ། ཁྱེད་པ་ལ་གང་མཐོང་སྐྱེ་བ་ད་ལོ་ཐ་ཡ་ད་ཐུག་ད་ཡ། ཨོ་ཁེ་བྷ་ར་དར། དྲི་མེད་བྷའི་དེ། ང་ཚོ་ཡང་དེ་ལོ་རི་སི་ག་ཅི་དིར་ད་གེང་། ཨོ་ཁེ། སོབ་སོབ་ཕྱིན་ནས། དྲི་མེད་ཁ་ས་ཐུག་ས་ཐུག་ཡ་ཡ། ཨ་ནི། ལོ་འོ་ཅན་ཐུག་ར་གའུ་འགྲོ་ཆེ། སྐྱིད་པོ་འགྲོ་ཆེ་ཡ་ཆ་ཡ། ད་རོགས་པ་ད་རོགས་པར་ད་ང་ཚོ་ཡ་ཀོ་ལེཇ་བི་མཉམ་དུ་རེད། ཀོ་ལེཇ་ཚར་ནས་ང་ཚོ་འབྲེལ་བ་ཡོད་རེད། ཡིན་ན། ཨ་ནི་ཡང་དཀྱིལ་མ་ལ་མ་ཐུག་དུས་ཡང་དེ་རྒྱང་ཐག་རིང་པོ་འགྲོ་ཆ་ཡོད་ད། གཞན་པ་ད་འགྲིག་ཤག་དཀྱིལ་མ་དཀྱིལ་མ་ཐུག་ར་རྒྱུ་རྗེས་ནས་ད་ཆ་ད་ཡག་པོ་ཞིག་ཡག་པོ་ཞིག་རྐུབ་བཙུགས་ནས་བསྡད། ཨ་ནི་སྐད་ཆ་ཡག་པོ་བཤད་ཡིན་ད་དྲི་མེད་དང་ཚོ་ཡ། ལའིབ་ད་ག་རེ་ཡིན་ན་ཅི་འདྲ་མི་འདྲ་ཡོད་ར་ད་ག་རེ་ཡིན་ནས། འོང་དེ་ད་དྲི་མེད་ཐུག་ར་དགའ་བོ་བྱུང་སོང་། ད་དེ་ནས་མར་འགྲོ་དུས་རེད། 15 ओवर के अंदर वो 222। अभी साउथ अफ्रीका के सामने बैटिंग करने आए थे warm up match में। སི་ཀིམ་ལ་ཧིན་ཅིག་སོང་སོང་། སིང་ཏོ་ལ། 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 ཁྱོད་པྲེས་མི་ཤིན་ཁྱོད་ལ་ཡོད་ལ་ཡིན་པས། སྦེལ་ཀོབ་ལ་ཡོད། ད་ལས་སོ་བི་པ་ས་ན་ནང་ལ་ཡ། ད་དེ་རིང་བི་ཌིའོ་ད་ར་སམ་ཤེས། ཨོ་བཀའ་དྲིན་ཧོ་དྲིན། འདི་མི་ལས་ཤོར། ཨོ་ཡ། འདི་མི་ལས་ཤོར། བ་རང་ཡོད་རེད་ཐར་ངོ་འགྲོ། ཨོ་ཁེ་ད། ཚ་སོང་ད་དེ་རིང་བ། ཝོ་གའི་སི་ཀེ་ཐུག་མ་སྐོར་ད་ཡིན་སོ། हाय। कहाँ जा रहा है अभी? अभी अपने रूम, काफी थक गई हूँ मैं। དེ་རིང་ཞུ་སྐྱ་ས་གི་ཅིག་ལ་ཡོད། ང་ཞུ་ལ་མེད་ཁྱེད་ཀུ་ལ་མེད། ཁྱེད་ཅག་ལ་ཐེངས་ལ་ཡིན། ཧ་ཅིན། ཝུ་ཨེ་སེན་སི། ཨེཌ་སེན་སི། ཕྱི་མི་ཨེཌ་སེན་སི་བཟོས་ཏེ་ཡ། ཨ་ནི་ཡ་ཨེཌ་སེན་སི་དེ་ཕི་ནིཤ་བཏང་མོ་ཅོ། མོ་ཡིན་ཅེ་པེ་མེན་ཁར་དུ་ད། ད་རང་རེད་གའི་སི། བི་ཌིའོ་ཕལ་ཆེར་ད་རང་མཚམས་བཞག་པ་ཟེར་རོ། See you later.